རིང་ང་ཚོ་བུད་མེད་ཀྱི་ལེ་ཚན་འདི་གི་ནང་བུད་མེད་སུ་གི་སྐོར་ངོ་སྤྲོད་བྱེད་ཀྱི་ཡིན་པ་མ་ཤེས་གོང་། རྣམ་པ་ཚོ་གི་སྙན་ལམ་དུ་ཐོག་མར་གཞས་སྙན་པོ་དུམ་བུ་ཞིག་ཕུལ་གྱི་ཡིན། འཛམ་གླིང་ཡོངས་ཀྱི་བདག་པོ་ཞིག་རེད་ཟེར། ལྷ་མི་མང་གི་འགྲོ་བ་འདྲེན་པའི་སྐྱབས་མགོན་ཡིན། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ད་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། ཁྱེད་རྣམ་པ་མང་ཆེ་ཤོས་ཀྱིས་རྣ་བའི་བདུད་རྩི་ལྟ་བུ་གི་སྙན་ལ་ཡལ་འགབ་པོ་གི་སྐད་ངག་སྙན་པོ་དེ་གོ་མྱོང་གི་ཡོད་ཀྱི་རེད་བསམ་གྱི་ཡོད། རེད་ཡ། དེ་རིང་ང་ཚོ་ལེ་ཚན་འདི་གི་ནང་གླུ་གཞས་སྙན་མོ་དེ་ཐོག་མར་གཏོང་མཁན་ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བཅའ་བཞུགས་གླུ་མ་རིག་འཛིན་དཔལ་མོ་གི་སྐོར་ངོ་སྤྲོད་བྱ་གི་ཡིན། དང་པོ་ང་ཚོ་ཁོང་གིས་གོང་ཞུས་སྐུ་ཚེ་བརྟན་ཞེས་པའི་གླུ་གཞས་དེ་དང་འབྲེལ་བ་ཆགས་དོན་གྱི་སྐོར་རྒྱུས་ལོན་བྱེད་ཤོག་སྐུ་ཚེ་བརྟན་གྱི་གཞས་ཀྱི་དབྱངས་དེ་བྲིས་མི་དེ་ང་རང་གི་ད་གཞས་དགེ་རྒན་ཚོ་གི་ར། ཨ་ནི་ཚེ་རིང་པ་སངས་ལགས་རེད། ཁོང་རེད། ཨ་ནི་ད་དེ་སྔས་མ་ཡག་པ་བྱས་ན་ཁོ་རང་གཞས་དེ་ང་བོད་ནས་ཁོ་རང་གི་གདངས་དེ་བྲིས་རེད། དེ་ན་ཡིན་ན་ཚིག་དེ་གཞན་པ་ཅིག་རེད། ཨ་ནི་ང་རང་གི་དེ་སྒང་ལ་ཚོར་བ་ཏག་ཏག་ཅིག་ད་ཅི་ལོ་གཞས་གཏོང་དེ་ད་མི་ཚོར་བ་ཅིག་ཡོད་ར། ཨ་ནི་དེ་སྒང་ཚོར་བ་ཏག་ཏག་ཅིག་སླེབས་མ་ཐུབ་ནས་ད་ང་རང་གི་ག་འདྲ་ཅིག་ཚིག་ཅིག་དགོས་འདུག་ཟེར་ན། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེན་སྐུ་ཚེ་ཁྲི་ལོ་བརྟན་པ་སྨོན་ལམ་ཞུ་ཟེར་ཡ་ཅིག་དེ་འདྲ་ཅིག་ཚིག་ཅིག་དེ་སྔོན་ལ་ད་ཤོ་ལོ་ཀ་ཅིག་དགོས་འདུག་ད་ཤོ་ལོ་ཀ་ཚིག་གཉིས་དགོས་རེད་ཨ་མགོ་ལ། ཨ་ནི་དེ་འདྲ་བྱས་ན་ངས་གི་ད་ཡིག་ཚད་དེ་གཙང་ཡ་ཅིག་དཔེ་མང་པོ་ཅིག་སྤྲད་ཡིན་ཡ་མ་ཚང་མ་སྤྲད་ཡིན། དེ་ན་ཡིན་ན་ཡང་ད་སོ་སོ་གི་དངོས་གནས་བློ་བབ་ཟིག་ཅིག་སོ་སོ་གི་ད་བསམ་ཟིག་ཅིག་ནི་རེད་མ་སོང་། ཡིག་ཚད་གཙང་མ་དེ་དེ་ནས་ང་ཚོ་ཕ་ཡུལ་གཅིག་པ་འབྲས་སྤུངས་ནས་ཡིན་པ་ངག་དབང་ཆོས་ལྡན་ལགས། ཁོང་གིས་དེ་ནས་ངས་གི་ད་འདི་འདྲ་ཅིག་དགོས་འདུག་ང་ཚིག་རྗེས་མ་དེ་ལ་འདི་འདྲ་དགོས་འདུག་ད་ཚིག་སྔོན་ལ་ཅིག་ད་ཁོང་ལ་ཅིག་ཞུས་ཡ་ཡིན། དེ་ནས་ཁོང་གིས་ད་དེ་ཡིག་ཚད་དེ་གཙང་རེད། སྐུ་ཚེ་བརྟན་ཞེས་པའི་གླུ་གཞས་དེ་ནི་བཙན་བྱོལ་ནང་གི་གླུ་བ་གླུ་མ་མང་པོ་ཞིག་གིས་བསྐྱར་ལེན་མཛད་ཡོད་པ་མ་ཟད། བོད་ནང་ནས་ཡང་བསྐྱར་དུ་ལེན་མཁན་ཁག་ཅིག་བྱུང་ཡོད་པ་རེད། སྤྱི་ལོ་2009ལོ་གི་ནང་བོད་ཕྱི་ནང་གཉིས་ཀ་གི་རོལ་དབྱངས་དང་གླུ་བ་གླུ་མ་ཡག་ཤོས་དྲ་ཐོག་ཏུ་འདེམས་ཐོན་བྱུང་བའི་ནང་ཁོང་ལ་བུད་མེད་གླུ་མ་རྩེ་ཕུད་དེ་ཐོབ་སྟེ་བློ་བཟང་དབང་རྒྱལ་ལགས་ཀྱིས་གསར་རྩོམ་གནང་བའི་བོད་ཀྱི་རོལ་དབྱངས་གཟེངས་རྟགས་ཐོབ་ཡོད་པ་རེད། ཁོང་ནི་ཁྲིན་ཏུའུ་རུ་ཕ་མ་གཉིས་ཀའི་སྐད་ངག་བཟང་པོ་ཡོད་པ་ཡུལ་ལུང་གྲགས་པ་གི་ཁྱིམ་ཚང་ཞིག་གི་ནང་སྐུ་འཁྲུངས་ཤིང་། ཁོང་གི་གཅེན་གཅུང་གཉིས་ཀས་སློབ་གྲྭ་གི་ནང་དུ་གླུ་གཞས་བཏང་ནས་མང་པོ་ཞིག་གིས་དགའ་མོས་བྱེད་ས་ཞིག་ཆགས་ཡོད་པ་རེད། རིགས་རྒྱུད་བཟང་པོ་ཡོད་པ་དེས་བུད་མེད་ཁོང་ལའང་སྙིང་རྗེ་ལྡན་པའི་སྐད་ངག་ཁྱད་ཆོས་ཡོད་པ་དེ་གིས་ཁོང་སློབ་གྲྭ་ལ་ཞུགས་ནས་བཟུང་གླུ་གཞས་གཏོང་རྒྱུ་དེ་ནི་ཁོང་གི་མི་ཚེ་གི་ནང་ཆེས་མེད་དུ་མི་རུང་བ་ཞིག་ཆགས་ཡོད་པའི་ཁར། གྲུབ་འབྲས་ཡང་གང་འཚམ་ཞིག་ཐོབ་མྱོང་ཡོད་པ་རེད། སྔོན་མ་ང་དགེ་ཐོན་སློབ་གྲྭ་གི་འགྲོ་བའི་སྐབས་སུ་ཨ་ནི་མཚོ་སྔོན་ཞིང་ཆེན་གི་ད་གོ་སྒྲིག་བྱས་ནས་མཚོ་སྔོན་ཞིང་ཆེན་འོག་ནས་ད་ཁུལ་ག་ཚོད་ཡོད་ན་དེ་ཁུལ་ཚང་མ་གི་མཉམ་དུ་བྱས་ནས་འགྲན་བསྡུར་རྒྱག་ཡ་ཅིག་དེ་འདྲ་ཅིག་གོ་སྒྲིག་གནང་སོང་། ཨ་ནི་དེ་དུས་ས་ལ་ད་ཡུས་ཧྲུའུ་ཁུལ་ནས་ད་ང་ཚོ་བོད་པའི་གི་དེ་ནང་ནས་ད་འགྲན་བསྡུར་རྒྱག་དེ་བྱས་ནས་དེ་ནང་ནས་ཨང་དང་པོ་ཐོབ། དེ་ནས་མར་ལ་མཚོ་སྔོན་ཞིང་ཆེན་ལ་མར་ད་འགྲན་བསྡུར་རྒྱག་ག་བཏང་སོང་། ཨ་ནི་དེ་དུས་ས་ལ་དེ་ནས་མཚོ་སྔོན་ཞིང་ཆེན་ནས་ད་ཁུལ་དྲུག་བདུན་ཅིག་ཡོད་རེད། དེ་ནང་ནས་ད་ས་ག་ཨང་དང་པོ་ཐོབ་ནས་ཨ་ནི་ང་ཚོ་ཡུས་ཧྲུའུ་ཁུལ་གི་ད་དཔོན་པོ་ནང་ཡིན་ན་རེད། དགེ་རྒན་ཡིན་ན་རེད། ཨ་ནི་ད་མི་མང་ཡིན་ན་རེད། ཚང་མ་གི་དཔེ་མི་སྲིད་པ་ལ་ད་དགའ་བོ་བྱས་སོང་། ཁོང་གིས་ང་ཚོ་བོད་པ་གི་བུད་མེད་ཚོ་ནམ་ཡང་སེམས་ཤུགས་མ་ཆག་ནས་ཕུགས་བསམ་གང་ཡོད་དེ་གི་སྟེང་ཤུགས་རྒྱོབ་ཞེས་གསུངས་སོང་། གླུ་བ་རིག་འཛིན་དཔལ་མོ་ལགས་ནི་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་རྗེས་ལོ་4ཙམ་ལ་བོད་ཀྱི་གྲོང་གསེབ་ས་ཁུལ་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་ཡོད་ཅིང་། ས་གནས་དེ་ལ་སྨན་ཁང་མེད་པའི་རྐྱེན་གྱིས་ཕྲུ་གུ་དང་ཡུལ་མི་ཚོ་སྨན་བཅོས་ཀྱི་དཀའ་ངལ་ཡོད་པ་ཤེས་རྗེས་ཁོང་གིས་གུང་སེང་དང་བསྟུན་ཁྲིན་ཏུའུ་རྫོང་ནས་སྨན་གྱི་སྐོར་སྦྱོང་བརྡར་གནང་སྟེ་ཕྱིར་གྲོང་གསེབ་ཏུ་ཕེབས་དུས་སློབ་མ་ཚོ་ལ་སློབ་ཁྲིད་གནང་བ་དང་བསྟུན་ཡུལ་མི་དང་ཕྲུ་གུ་མང་པོ་གི་ཆམ་པ་གཙོས་བྱས་པའི་ནད་རིགས་ཆུང་ཙག་རེ་ལ་སྔོན་འགོག་གི་འདུ་ཤེས་དང་སྨན་བཅོས་ཀྱི་རོགས་རམ་གང་ཐུབ་གནང་ཡོད་པ་རེད། ཁོང་ནི་སྤྱི་ལོ་2001ལོ་ནས་བཙན་བྱོལ་རྒྱ་གར་དུ་ཕེབས་པ་དང་སྤྱི་ལོ་2009ལོ་ལ་རྒྱ་གར་ནས་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཏེ་བོད་མི་སྤྱི་དང་ཡོང་སྒོ་དགའ་བའི་གི་སྐྱིད་སྡུག་ཚོགས་པ་གི་གཞས་ཞབས་བྲོ་གི་འཁྲབ་སྟོན་གང་རེ་ལ་འགོ་ཁྲིད་ལམ་སྟོན་གནང་བཞིན་ཡིན་ཞིང་། ད་ལྟ་གི་ཆར་ཁོང་མགྲོན་ཁང་གི་ཞབས་ཕྱི་གི་ལས་ཀ་གཉེར་བཞིན་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ཆོས་ཅན། པར་རིས་ཕྱོགས་སྒྲིག་གནང་མི་ཡེ་ཤེས་བཀྲ་ཤིས་རེད།